གསལ་པོ་ཆགས། འོ་ད་འགྲིག་ཤག་དེ་ནས་འདི་ཅི་ཡིན་ད། ད་ཁ་སང་ངེད་ཀྱི་ནང་ལས་ག་རེ་བསྐུར་རེད་ཟེར་ལབ་ན་ཁྱོད་རང་ཚོ་ལ་འདི་བསྐུར་རེད། དཔེར་ན་རྒྱ་ཚ་ལབ་ཡས་གཅིག་བྱས། ནི་འདི་སྐྱིད་པོ་ཟེར་དེ་གི་གཉིས་བྱས། ཕེབས་མྱོང་ངམ་ཟེར་དེ་གསུམ་བྱས། འགྲོ་མྱོང་ཟེར་འདི་ཚོ་བཞི་དེ་ངས་བསྐུར་ཡིན་པ། ཨོ་ད་འདི་ག་རེ་བྱས་ལབ་རེད་ཟེར་ལབ་ན་འདི་ཟེར་ད། འོག་གི་མིང་ཚིག་རྣམས་ཀྱི་དག་ཆ་བཅོས་ནས་ཟེར། བཅོས་ཟེར་ན་བཟོ་བཅོས་བརྒྱབ་པའི་དོན་རེད། ཨོ་ད་འདི་ཚོ་བཞི་དེ་ངས་དག་ཆ་ནོར་བཅོས་བྲིས་བཞག་ཡོད་རེད། འདི་ཚོ་བཞི་གི་དག་ཆ་དེ་སོ་སོ་གི་འགྲིག་པ་བྲིས་ནས་ནི་རེ་རེ་ལ་ཚིག་གྲུབ་རེ་བཟོས་ཤོག་ཟེར་ལ། ཚིག་གྲུབ་ཟེར་ན་དབྱིན་ཇིའི་ནང་ལོགས་ལ་སེན་ཊེན་སི་ལབ་དགོས་རེད་བ། ཨོ་དེ་བཟོས་ཤོག་ཟེར་ལབ་ད། ད་དཔེར་ན་འདི་ད། རྒྱ་ཚ་ལབ་པའི་སྐབས་ལ་བཟོ་བཅོས་དངོས་གནས་རྒྱག་ན་ལ་ག་ད་ག་ད་རྒྱ་ལ་རྒྱལ་ས་རེད། རྒྱལ་ས་བྱས། ད་སྐྱིད་པོ་དང་སྡུག་པོ་ཟེར་གྱི་འདི་སྐྱིད་པོ་དང་འདི་སྐྱིད་པོ་འདི་རེད། ད་ནང་བཞིན་ཕེབས་མྱོང་ངམ་ཟེར་ལབ་པའི་སྐབས་ལ་འདི་ལ་ས་ཡང་འཇུག་མི་འདུག་བ། ཨོ་འདི་ལ་ས་ཡང་འཇུག་བྲིས་ཡ་རེད་དེ། ད་ནང་བཞིན་གྱི་ཨ་ནི་འགྲོ་མྱོང་ཟེར་ལབ་པའི་སྐབས་ཀྱི་མྱོང་དེ་མ་ཡ་ད་ཉ་ན་མྱོ་ང་མྱོང་རེད་དེ། འདིའི་ཚིག་དེ་ང་ཚོ་བེད་སྤྱོད་མང་པོ་བཏང་གི་རེད་བ། ངས་བལྟས་མྱོང་། ང་འགྲོ་མྱོང་། ངས་ཟས་མྱོང་ཟེར་ང་ཚོ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད་བ། མ་རེད་པས། འོ་འདི་གི་མྱོང་དེ་མ་ཡ་ད་ཉ་ན་མྱོ་ང་མྱོང་བྲིས་དགོས་རེད། ད་འདི་ཟེར་ད། ཚིག་གྲུབ་བཟོ་བའི་སྐབས་ལ། བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ནོ་རྒྱལ་ས་ཏག་ཏག་སླེབས་སོང་བ། མཐོང་གི་འདུག་བ། མཐོང་འདུག་ཨོ་ཆེ། རྒན་ལགས། དེ་རྗེས། ང་ཡི་མཐོང་གི་འདུག་དེ་ཡོད། ཟླ་དཀར་དབང་རྒྱལ་བདེ་ལེགས་རེད་རྒན་ལགས། ཟླ་དཀར་དབང་རྒྱལ། དགོངས་དག་འགྲིག་འགྲིག་འགྲིག་གལ་མ་གལ་མ། ད་ལྟ་དེ་རྒན་ད་ལྟ་དེ་ཁོ་ཡོད་རེད། ད་འགྲིག་འགྲིག་ཁོས་རྟགས་རྒྱག་བཞག་གི་རེད། གལ་ཡོད་མ་རེད། དབང་རྒྱལ་གྱིས་ང་ལ་ནང་ལན་བཏང་སོང་། ནང་ལན་བཏང་སོང་། ངས་བཟོ་བཅོས་རྒྱག་པར་བཏང་ཡིན་པ། ཡ་ཡ། དེ་ནི་ད་འདི་ཡིན་ད། རྒྱལ་ས་ལབ་དེ་ཏག་ཏག་སླེབས་སོང་བ་དེ། བོད་ཀྱི་རྒྱལ་ས་ལྷ་ས་རེད། ད་སྐྱིད་པོ་ཟེར་དེ་ས་ཀ་ད་ཀ་དུ་ཅ་གུ་ཅི་ད་སྐྱིད་པ་ནོར་པོ་སྐྱིད་པོ་རེད་བ། དཔེར་ན་དེ་རིང་མཚོ་ཁ་ལ་ཕྱིན་དུས་སྐྱིད་པོ་ཞེ་དྲག་བྱུང་། ད་དཔེར་ན་དེ་རིང་ཁྱོད་རང་ཚོ་གི་གཟའ་མཇུག་ཡིན་དུས་ཙམ་པ་ཨ་བ་ཨ་མའི་གི་མཚོ་ཁ་ལ། མཚོ་ཁ་ཟེར་ན་དབྱིན་ཇིའི་བིཆ་ཟེར་གི་རེད་བ། མཚོ་འགྲམ་དུ་བ་ལ་ནི་སྤྲོ་འཆམ་འདྲ་བོ་ཞིག་ཁྲིད་ཕྱིན་པ་ཡིན་ན། ད་དེ་རིང་ང་ཚོ་མཚོ་ཁ་ལ་ཕྱིན་པ་ཡིན། དེའི་སྐབས་དེ་ལ་ཧ་ཅང་གི་སྐྱིད་པོ་བྱུང་སོང་ཟེར་སྐད་ཆ་བཤད་ཀྱི་རེད་བ། འོ་དེ་རེད། ད་ཕེབས་མྱོང་ངམ་ཟེར་ལབ་ད་གིན་ཞུས་པ་ནང་བཞིན་གྱི་ས་དེ་ཡང་འཇུག་ཡོད་རེད་དེ་འདུག་བ། ད་ཁྱོད་རང་ལྷ་ས་ལ་ཕེབས་མྱོང་ངམ་ཟེར་ལབ་རེད། ད་ཕལ་སྐད་རྒྱབ་པ་ཡིན་ན་ཁྱོད་ལྷ་ས་ལ་འགྲོ་མྱོང་མེད་ཟེར་བ་དེ་དོན་དག་རེད་བ། ད་འགྲོ་མྱོང་འགྲོ་མ་མྱོང་ཟེར་བཞིན་འདུག་བ། ད་འགྲོ་མྱོང་ཟེར་ཏེ། ང་ལྷ་ས་ལ་འགྲོ་མྱོང་ཟེར། ད་ནང་ལས་དེ་ཁ་སང་བཀོད་དེ་འདུག་སེ་བྲིས་རེད། དང་པོ་དག་ཆ་དེ་བཟོ་བཅོས་བཏང་ཡས་རེད། དེའི་རྗེས་ལ་དག་ཆ་ནོར་བཅོས་བཏང་ཁ་སང་བཟོ་བཅོས་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཚིག་གྲུབ་རེ་རེ་བཟོས་རེད། སྟབས་བདེ་བོ་རེད་འདུག་བ་མི་འདུག་བས། དཀའ་ལས་སྐྱེ་ཡོད་མ། སྟབས་བདེ་བོ་དཔེ་རེད་ཨང་། འོ་ཡ། ད་དེ་ཁྱོད་རང་ཚོས་སེམས་ལ་བཞག་རྗེས་ལ་ནང་ལས་དེ་ཏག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 ་ང་ལ་བཏང་ཞིག་ཏུ་ངེད་ཀྱིས་བཟོ་བཅོས་བརྒྱབ་བཞག་གི་རེད་བ། འོ་དེ་རེད། ད་དེ་རིང་ང་ཚོ་སློབ་ཚན་དེ་མར་འགོ་ཚུགས་ཡིན་ད། དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཟེར་ན། རེས་གཟའ་སྤེན་པ་བྱས་2021 ཕྱི་ཟླ་7པའི་གི་ཚེས་10འཁེལ་དེ་རེད་བ། འོ་དེ་རེད། ད་ང་ཚོ་སློབ་ཚན་དེ་འདིའི་སྔོན་ལ་ཞུས་པ་ནང་བཞིན་གྱི་ང་ཚོ་སློབ་ཚན་འགྲོ་བསྡད་དེ། ང་ཚོ་སློབ་དེབ་ནང་ལ་སྤྱིར་བཏང་ནས་སློབ་ཚན་13ཡོད་རེད། དེའི་ནང་ལོགས་ནས་ལ་སློབ་ཚན་དང་པོ་གཉིས་པ་གཉིས་ཚར་རེད། གསུམ་པ་དེ་འགྲོ་བསྡད་ཀྱི་ཡོད་རེད་བ། ང་ཚོ་དྲན་གྱི་འདུག་བ། ད་ང་ཚོ་སློབ་ཚན་གྱི་མིང་ལ་ཨ་ནི་ངོ་སྤྲོད་དང་འཚམས་འདྲི་ཟེར་ཞུ་བ། འོ་དེ་རེད། འོ་དེ་རེད། ད་ད་ལྟ་འདི་གཟིགས་དང་། ངེད་ཀྱིས་འདི་ལ་འདི་ཞིག་སྟོན་འདུག་བ་དེ། ཡི་གེ་མཐོང་གི་འདུག་བས། འདི་མི་འདུག་རྒན་ལགས། མཐོང་གི་མི་འདུག་རྒན་ལགས། ཡི་གེ་མཐོང་གི་ མཐོང་གི་མི་འདུག་ལབ་པས། གཤམ་གྱི་བརྗོད་པ་རྣམས་ལ་དྲི་བ་བཟོས་ཟིན་མཐོང་གི་མི་འདུག་བས། མཐོང་གི་མི་འདུག་འོ་དེ་མཐོང་། མཐོང་གི་མི་འདུག་ཨ་ལས་དེ་མཐོང་གི་འདུག་བས། ད་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་རྒན་ལགས། ད་མཐོང་གི་འདུག་ད་དེ་སྒང་དུ་མཐོང་གི་འདུག་བས། དེ་གཤམ་གྱི་བརྗོད་པ་རྣམས་ལ་དྲི་བ་བཟོས་ཟིན་མཐོང་གི་འདུག་བས། མཐོང་གི་འདུག་མཐོང་གི་འདུག་མཐོང་འདུག་རྒན་ལགས། ད་འགྲིག་ཤག་ད་འདི་ག་འདྲས་སེ་བཟོ་དགོས་རེད་ཟེར་ལབ་ན་འདི་ཁྱོད་རང་ཚོ་བསམ་བློ་བཏང་། དཔེར་ན། མཐོང་གི་མི་འདུག་ལ། མཐོང་གི་མི་འདུག་དབང་རྒྱལ་མཐོང་གི་མི་འདུག་གསུངས་ཡིན་པ་ནི་གཞན་པ་མ་མཐོང་གི་ཡོད་པས། མ་རྒན་ལགས་ང་མཐོང་གི་ཡོད། ང་མཐོང་འདུག་རྒན་ལགས། ང་ད་གིན་མཐོང་མ་སོང་། ད་ང་མཐོང་གི་འདུག་རྒན་ལགས། རྒན་ལགས་མཐོང་གི་འདུག་ང་ད་འགྲིག་ཤག་ཡ། ད་ད་ལྟ་འདི་ག་རེ་ལབ་དགོས་ཟེར་ན། བརྗོད་པ་ཟེར་དང་བརྗོད་པ་ཟེར་ཚིག་གྲུབ་ཟེར་ལ་གོ་སོང་བ། སེན་ཊེན་སི་ཟེར་ཏེ། ད་འདི་ནི་མ་ལ་འདི་འདྲའི་ཁོང་ཡང་བོད་པ་རེད་ཟེར་སོང་ན་ཁ་ཤས་ཤིག་འདི་ནི་མ་སླེབས་ཀྱི་རེད། དཔེར་ན་ང་ཚོ་གི་ཚིག་གྲུབ་འདྲ་བོ་འདི་ཡིན་ན། མི་གཅིག་གིས་ངའི་མིང་ལ་བཀྲ་ཤིས་ཡིན་ཟེར་ལབ་པ་ཆ་ཞོག་ད་དེ་ལ་ཁྱོད་རང་གིས་དྲི་བ་བཟོ་བའི་སྐབས་ལ་ཁྱོད་རང་གི་མཚན་ལ་ག་རེ་ཞུ་དགོས་ཟེར་བཟོ་དགོས་རེད་བ། ད་ནང་བཞིན་མི་གཅིག་གིས་ང་བོད་ནས་སླེབས་ཡིན་ཟེར་ཁྱོད་རང་ལན་བརྒྱབ་པ་ཡིན་ན་ཁྱོད་རང་གིས་ཕར་དྲི་བ་ག་རེ་བཟོ་དགོས་རེད། ཁྱོད་རང་ག་བ་ནས་ཕེབས་ཡིན་ནམ་ཟེར་ལབ་དགོས་རེད་བ། ཡང་གཞན་པ་གཅིག་གིས་ང་དེ་རིང་ཁྲོམ་ལ་ཕྱིན་པ་ཡིན་ཟེར་ལབ་པ་ཡིན་ན་ཁྱོད་རང་གིས་དྲི་བ་ག་རེ་བཟོ་དགོས་རེད། ཁྱོད་རང་དེ་རིང་ག་བ་ལ་ཕེབས་ཡིན་ནམ་ཟེར་ལབ་དགོས་རེད་བ། འོ་དེ་འདྲས་བཟོ་ཡ་རེད་ད། ད་འདི་གཟིགས་དང་། དཔེར་ན་ང་ཚོ་འདི་ལ་འདི་རེད་དོ། ཁོང་ཡང་བོད་པ་རེད། བརྗོད་པ་ཟེར་དེ་འདི་ཚོ་རེད། ཚིག་གྲུབ་རེད། གཅིག་བྱས། ང་ཉི་ཧོང་ལ་ཕྱིན་པ་ཡིན་ཟེར། གཉིས་བྱས། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། གསུམ་བྱས། ངའི་གྲོགས་མོ་དེང་སང་རྒྱ་གར་ལ་བཞུགས་ཀྱི་ཡོད་རེད་ཟེར། བཞི་འདུག་བ། འདུག་མི་འདུག་འདུག་རྒན་ལགས། ད་ལྟ། ད་འདི་ནས་མར་ང་ཚོ་ཨང་ཀི་བཞི་པ་ནས་འགོ་བཙུགས་སོང་བ། ཁ་སང་འདིའི་སྔོན་གྱི་འཛིན་གྲྭ་འདིའི་ནང་ལོགས་ལ་དང་པོ་གཉིས་པ་གསུམ་པ་དེ་འགྲོ་ཚར་རེད་ད། གོ་སོང་བས། ད་ང་ཚོ་ཁ་སང་གི་མཚམས་མར་ཡོང་གི་རེད། ཨ་ནི་བཞི་པ་ལྔ་པ་དྲུག་པ་ཟེར་སླེབས་རེད། ད་འདི་ཟེར་ཁོང་ཡང་བོད་པ་རེད་ཟེར། ད་ང་ཚོས་དྲི་བ་བཟོ་བའི་སྐབས་ལ། ད་ལྟ་གི་འགོ་ནས་འགོ་བཙུགས་སོང་བ། གལ་ཡ་མ་རེད། འདི་ནང་ལོགས་ལ་ངའི་གྲོགས་མོ་དེང་སང་རྒྱ་གར་ལ་བཞུགས་ཀྱི་ཡོད་རེད་ཟེར་ལབ་སོང་བ། ད་འདི་ལ་དྲི་བ་བཟོ་བའི་སྐབས་ལ། ཁྱོད་ཀྱི་གྲོགས་མོ་དེང་སང་ག་པར་བཞུགས་ཀྱི་ཡོད་རེད་ཟེར་དྲི་བ་འདི་སླེབས་རེད་བ། ད་འདི་དྲི་བ་འདི་བཏང་ཚར་བའི་རྗེས་ལ་གཞི་ནས་ངའི་གྲོགས་མོ་དེང་སང་རྒྱ་གར་ལ་བཞུགས་ཀྱི་ཡོད་རེད་ཟེར་ལན་འདི་རྒྱག་གི་རེད་བ། རེད་མ་རེད། རེད། འོ་དེ། རྒན་ལགས། ད་འདི་གཟིགས་དང་། ཁོང་ཡང་བོད་པ་རེད་ཟེར་ལབ་པ་ཡིན་ན། ད་འདི་ལ་དྲི་བ་འདོན་པའི་སྐབས་ལ་ག་རེ་བྱེད་དགོས་རེད། ཁོང་ཡང་བོད་པ་རེད་དམ་ཟེར་འདི་འདྲ་ཞིག་དགོས་རེད་བ། ད་ང་ཚོ་ཁ་སྐད་ནང་ལབ་སྟངས་བྱས་ན། ཁོ་བོད་པ་རེད་པས་ཟེར་ལབ་རེད་ད་རེད་ད། ཨ་ནི་ཕར་ཕྱོགས་ཤོག་ལ་ཁོ་བོད་པ་རེད་པས་ཟེར་ལབ་བྱས་ན་ཕར་ཕྱོགས་འདི་ག་རེ་ལབ་རེད། རེད། ཁོ་ཡང་བོད་པ་རེད་ཟེར་ལབ་ཡོང་གི་རེད་བ། འོ་དེ་རེད། ད། ང་ཉི་ཧོང་ལ་ཕྱིན་པ་ཡིན་ཟེར་ལབ་རེད། ད་ང་ཚོ་ཁ་སྐད་ནང་ལབ་པ་ན་ང་ཉི་ཧོང་ལ་སོང་ཡིན་ཟེར་གི་སྐད་ཆ་དེ་བཤད་ཀྱི་རེད་བ། ད་ལྟ་དྲི་བ་བཟོ་བའི་སྐབས་ལ། ཁྱེད་རང་ཉི་ཧོང་ལ་ཕེབས་པ་ཡིན་ནམ། འདི་དྲི་བ་རེད་བ། འོ་དེ་རེད། ད་ནང་བཞིན་གྱི་ཡང་། འདི་ལ། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད་ཟེར་ལབ་པའི་སྐབས་ལ། ཁྱོད་ཀྱི་གྲོགས་མོ་ག་པར་བཞུགས་ཀྱི་ཡོད་རེད་ཟེར་ལབ་དགོས་རེད་བ། རེད་བ། འོ་དེ་འདི་དྲི་བ་བཟོ་འགྲིག་གི་རེད། ཡང་དེ་མ་ཡིན་པ་ཡང་ཁྱོད་རང་གི་དྲི་བ་གཞན་པ་ག་རེ་བཟོ་ན། ཁྱོད་ཀྱི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད་དམ། ག་པར་ལ་མ་ལབ་པ་བྱས་བྱས་ས་ཆ་གི་མིང་ལབ་བྱས་འགྲིག་གི་རེད། ཉི་ཧོང་ལ་བཞུགས་ཀྱི་ཡོད་རེད་པས་ཟེར་བ་ན་རེད་བ། གསལ་པོ་ཆགས་སོང་བས། གསལ་པོ་ཆགས་སོང་རྒན་ལགས། ད་འདི་ཡིན་ད། ད་འདི་མཐོང་གི་འདུག་བ། ད་འདི་ནོ། ངོས་གཉིས་བོད་ལ་སྡོད་ཀྱི་ཡོད་ཟེར་ལ། ད་ང་རང་གཉིས་སྡོད་ས་དེ་བོད་ལ་སྡོད་ཀྱི་ཡོད་ཟེར་ལ། ད་ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་ཟེར། དེ་བྱས་ད། དེའི་རྗེས་དེ་སྔོན་ལ་ག་ས་སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན་ཟེར་ལ། འོ་ཡ། དེ་ནས། སྔོན་མ་ང་རྒྱ་ནག་ལ་ལོ་ཁ་ཤས་བསྡད་པ་ཡིན་ཟེར་ལབ་རེད། འདི་ནས་ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ད་ཁྱོད་རང་ཚོ་གིས་འདི་སེམས་ལ་ཡག་པོ་བཞག་ཞེ་དྲག་ཟེར་བཞིན་འདུག་ཨ། ཞེ་དྲག་འདི་ག་འདྲས་སེ་བྲིས་དགོས་རེད། ཞ་ནང་པོ་ཞེ་ད་དྲ་ད་དྲག་ག་དྲག་ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག་དྲག་ག་དྲག་རེད་དོ། ཞེ་དྲག་ཟེར་བ་འདུག་སེ་བྲིས་དགོས་རེད། དེ་ནས་གནམ་གཤིས་ལ། ག་འོག་ན་མ་གནམ། ག་འོག་ཤ་གི་གུ་ཤི་ས་གཤིས་རེད་བ། གནམ་གཤིས་བྱས། ཨ་ནི་སྐྱིད་པོ་ཟེར་དེ་དེ་ཧ་གོ་བ་བྱེད་རོགས། འོ་དེ་རེད། ད་ཅ་གི་གུ་ཅི་ད་ཅི་པ་ན་པོ་སྐྱིད་པོ། ཨོ་སྐྱིད་པོ་རེད་དོ། ད་དེ་ཚོ་དག་ཆ་ཡིན་གཅིག་མིན་གཅིག་ངེས་པ་བྱེད་ཡ། འདིར་བྱས། དེ་ནས་འདི་འོག་ལ་ཡིན། འོག་ལ་ད་ག་རེ་ཡོད་རེད་ཟེར་ལབ་ན། བྱེད་སྒོ་ཟེར་ལབ་རེད། བྱེད་སྒོ་ཟེར་ལ་དབྱིན་ཇིའི་ནང་ལོགས་ལ་ཨེག་ཊི་བི་ཊི་ཟེར་ལབ་རེད། ད་དཔེར་ན་ང་ཚོ་སློབ་ཚན་གཅིག་ཚར་ཚར་བའི་རྗེས་ལ་སློབ་ཚན་དེའི་ནང་གི་སྒྲུང་དེ་ཡར་སྤུ་གུ་ཚོ་མགོ་ནས་ཡར་བཤད་བཟོ་འདྲ་བོ་དང་། ཡང་འདི་ནང་གི་ཡ་ཅིག་ང་ཚོ་ག་རེ་ཟེར་རེད། རྩེད་མོ་འདྲ་བོ་དེ་འདྲའི་རྩེ་ཡིན་པ་ཡིན་ན། རྩེད་མོ་དེ་ཡ་སྤུ་གུ་ཚོ་གི་ཡ་མགོ་ནས་ཡ་རྩེ་བཅུག་ཡ་བཟོ་ན་དེ་འདྲའི་བྱེད་སྒོ་ཟེར་ལབ་ན་ཨེག་ཊི་བི་ཊི་འོ་དེ་རེད་ད། ཧ་གོ་སོང་བ། དཔེར་ན་ད་ལྟ་འདི་ནང་ལོགས་ལ་བོད་པ་བོད་བོད་ནས་ཟེར་ཚིག་མང་པོ་ཞིག་འདུག་བ། འདི་ཚོ་བེད་སྤྱོད་བཏང་བྱས་སྤུ་གུ་ཚོ་ལ་བྱེད་སྒོ་སྤེལ་བཅུག་ལབ་པའི་སྐབས་ལ་ད་སྤུ་གུ་ཚོ་ག་རེ་སྤུ་གུ་གཉིས་ཡར་ལངས་བྱས་གཅིག་གིས་ནི་ངའི་མིང་ལ་བཀྲ་ཤིས་ཟེར། ཨ་ནི་ང་བོད་ནས་ཡིན་ཟེར། ཡང་སྤུ་གུ་གཞན་པ་ཞིག་ལ་ངའི་མིང་ལ་དོན་གྲུབ་ཡིན། ཨ་ནི་ང་ལྷ་ས་ནས་ཡིན་ཟེར་བཟོ་འདྲ། ཕན་ཚུན་སྐད་ཆ་བཤད་འོ་དེ་གཞུང་བརྡ་བྱས་པ་དེ་ཟེར་ལབ་པ་རེད། འདི་ཚོ་བས། ཨོ་ད་འདི་ཟེར་ད་གཤམ་གྱི་ཚིག་རྣམས་བེད་སྤྱད་དེ་ཟེར་ལ། གཤམ་གྱི་ཚིག་ག་རེ་རེད། བོད་པ། ཉི་ཧོང་ལ། འགྲོ་མྱོང་། དེང་སང་། ལོ་མང་པོ་ཟེར་དེ་ཚོ་ཆ་ཚང་ལ་འདི་ནོ་ཚིག་རེད་གོ་སོང་བ། ད་འདི་ཚོ་བེད་སྤྱད་བཏང་ནས་ག་རེ་བྱེད་རེད་ཟེར་ལབ་ན། སློབ་ཕྲུག་གཉིས་རེ་གླེང་མོལ་བྱེད་དགོས་ཟེར། སློབ་ཕྲུག་གཉིས་རེ་སློབ་ཕྲུག་གཉིས་གཉིས་བྱས་བྱས་ནས་ཕན་ཚུན་ལ་སྐད་ཆ་བཤད་དགོས་ཟེར། གླེང་མོལ་ཟེར་ན་སྐད་ཆ་ཟེར། སྐད་ཆ་བྱེད་དགོས་རེད་ཟེར་ལབ་རེད། གསལ་པོ་ཆགས་སོང་བས། གསལ་པོ་ཆགས་སོང་རྒན་ལགས། ཨོ་ད་དཔེར་ན་ལ་གསལ་པོ་ཆགས་མ་སོང་ལན་པས། ཨོ་ད་ཕལ་ཆེར་ནོར་འཛིན་རེད་བ། ནོར་འཛིན་ག་རེ་ཞུ་དགོས་ཟེར་ལབ་ན། བྱེད་སྒོ་ཟེར་ལབ་ན་ཨེག་ཊི་བི་ཊི། སློབ་ཚན་གཅིག་ཚར་ཚར་བའི་རྗེས་ལ་དཔེར་ན་ང་ཚོ་ངོ་སྤྲོད་བྱེད་པའི་སྐབས་ལ་ངའི་མིང་བཀྲ་ཤིས་ཡིན། ཨ་ནི་ང་རྡ་རམ་ས་ལ་བསྡད་ཀྱི་ཡོད་ཟེར་བཟོ་འདྲ་བ། ཨ་ནི་ཁྱོད་རང་ཉི་ཧོང་ལ་ཕེབས་མྱོང་མེད་ཟེར། ང་ཚོ་དེ་ཚོ་སྦྱངས་རེད་བ། ཚིག་དེ་ཚོ་སྦྱངས་རེད་བ། ཨོ་ད་ཨེག་ཊི་བི་ཊི་བྱེད་སྒོ་སྐབས་ལ་ག་རེ་ལབ་ཟེར་ན། ཁྱོད་རང་ཚོ་གི་ཚིག་དེ་ཚོ་བེད་སྤྱོད་བཏང་བྱས་སློབ་ཕྲུག་གཉིས་ཕན་ཚུན་ལ་སྐད་ཆ་བཤད་བཅུག་དགོས་རེད་ད། དཔེར་ན་བློ་གསལ་ང་ཚོ་དེ་ད་ལྟ་འདི་ནང་བལྟས་ཏེ་ནོར་འཛིན་ཡོད་རེད་བ། ཨ་ནི་བུ་བསྟན་འཛིན་ཆོས་ལྡན་ཡོད་རེད་བ། རེད་བ། བསྟན་འཛིན་ཆོས་ལྡན། དཔེར་ན་ད་ཁྱོད་རང་གཉིས་ཡིན་པ་ན་བསྟན་འཛིན་ཆོས་ལྡན་གྱིས་ངའི་མིང་ལ་བསྟན་འཛིན་ཆོས་ལྡན་ཟེར། ཨ་ནི་ང་ལྷ་ས་ནས་ཡིན་ཟེར་ལབ་རེད་ད། ལྷ་ས་དེ་ད་ལྟ་འདིར་ཚིག་སླེབས་སོང་བ་དེ། ད་ནོར་འཛིན་གྱིས་ངའི་མིང་ལ་ནོར་འཛིན་ཟེར་གྱི་ཡོད། ཨ་ནི་ང་ཨ་ནི་བོད་ནས་ཡིན། ཨ་ནི་ངའི་གྲོགས་མོའི་གི་མིང་ལ་སྒྲོལ་མ་རེད་ཟེར། ཚིག་འདི་ཚོ་བེད་སྤྱོད་བཏང་འདུག་བ། འདིར་དེ་འདྲ་བྱས་ནས་བེད་སྤྱོད་བཏང་དེ་ཚོ་ལ་ནི་བྱེད་སྒོ་ཟེར་ལབ་པ་རེད། ད་ནང་བཞིན་གྱི་ད་ནོར་འཛིན་གྱིས་ག་ལབ་པ་རེད། ང་བོད་ལ་ཐེངས་མང་པོ་འགྲོ་མྱོང་ཟེར་ལབ། ཤེས་སོང་བ། ད་ནང་བཞིན་གྱི་ནོར་འཛིན་གྱིས་ངའི་པཱ་ལགས་དེང་སང་ཨ་ནི་བོད་ལ་བཞུགས་ཀྱི་ཡོད་རེད་ཟེར། ད་ཚིག་དེ་ཚོ་བེད་སྤྱོད་བཏང་གི་འདུག་བ་ཡ། མ་རེད་པས། ཨོ་འདི་འདྲའི་བེད་སྤྱོད་བཏང་བྱས་ཕན་ཚུན་ལབ་རེད། ད་བསྟན་འཛིན་ཆོས་ལྡན་གྱིས་ག་ལབ་རེད། དེང་སང་ང་ཨ་ནི་སྦེལ་ཇམ་ལ་བསྡད་ཀྱི་ཡོད་ཟེར་ལབ་རེད། བསྟན་འཛིན་ཆོས་ལྡན་ག་བ་ཡོད་རེད། སྦེལ་ཇམ་ཡོད་རེད། ག་བ་ཡོད་རེད། བསྟན་འཛིན་ཆོས་ལྡན་གོ་གི་འདུག་གས། ད་ཁྱོད་རང་ལུང་པ་དཔེར་ན་སྦེལ་ཇམ་ཡོད་པ་ན་དེང་སང་ང་སྦེལ་ཇམ་ལ་བསྡད་ཀྱི་ཡོད་ཟེར་ལ། དེང་སང་ཚིག་བེད་སྤྱོད་བཏང་སོང་བ། ཨ་ནི་ད་ནང་བཞིན་བསྟན་འཛིན་ཆོས་ལྡན་གྱིས་ཨ་ནི་ང་ལྷ་ས་ལ་འགྲོ་མྱོང་ཟེར་བེད་སྤྱོད་བཏང་སོང་བ་དེ། ད་ནང་བཞིན་གྱི་ཨ་ནི་དེང་སང་ཉི་ཧོང་གི་གནམ་གཤིས་གྲང་མོ་ཡོད་རེད་ཟེར་ལབ་ན་ཉི་ཧོང་གི་གནམ་གཤིས་ཚིག་འདི་ད་ག་རང་བེད་སྤྱོད་བཏང་སོང་བ། ཨོ་དེ་འདྲའི་བཟོ་འདྲ་བེད་སྤྱོད་བཏང་ནས་ཨ་ནི་སློབ་ཕྲུག་གཉིས་ཕན་ཚུན་ལ་གླེང་མོལ་བྱེད་རེས། གླེང་མོལ་ཟེར་ན་སྐད་ཆ་བཤད་རེས་བྱེད་ཀྱི་ཡོད་ཟེར་ལབ་རེད། ཨོ་དེ་ཡིན་ད། ད་ང་ཚོ་འདིར་མ་བྱེད་ད་ཡིན་ད། ད་འདི་ནང་ལ་ང་བོད་ནས་ཡིན་ཟེར་འདི་བོད་ནས་ཟེར་དེ་སླེབས་སོང་བ། ཨོ་འདི་བཞིན་དེ་ནས་བོད་དེ་ང་ཚོའི་རྒྱལ་ཁབ་རེད། ད་ད་གིན་བོད་ཟེར་དེ་ཡོད་རེད། ཨོ་འདི་བྱས། ད་ནང་བཞིན་གྱི་ངའི་གྲོགས་མོ་བོད་པ་རེད། ད་གིན་བོད་པ་ཟེར་ཡོད་རེད་འདུག་བ། ཨོ་འདི་བྱས། དེ་ནས་རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོའི་ཆོས་ཀྱི་དབུ་ཁྲིད་རེད་ཟེར་ལབ། ཧ་གོ་སོང་བ། ད་འདི་ཟེར་ཡ། ད་ནི་དེ་དབུ་ཁྲིད་དེ་དག་ཆ་ག་འདྲས་སེ་བྲིས་དགོས་འདུག་ཁྱོད་རང་ཚང་མ་གིས་མཉམ་གཅིག་ལབ། ད་འ་འོག་བ་ཞབས་ཀྱུ་དུ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་དུ། ད་འདི་ཟེར་ཡ། ད་ད་ལྟ་འདི་ལ་ད་འོག་བ་ཞབས་ཀྱུ་དབུ་ཟེར་ལབ་དགོས་རེད། ད་གོ་སོང་བས། ད་འོག་བ་ཞབས་ཀྱུ་དབུ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། དབུ་ཁྲིད་ཟེར་ལབ། ད་ད་ནང་བཞིན་གྱི་ང་ཚོ་འདི་བླ་མ་དང་སོ་སོ་གི་ཕ་མ་ལ་ཞེ་ས་ཞུ་བའི་སྐབས་ལ་མགོ་ལ་དབུ་ཟེར་ལབ་ཀྱི་ཡོད་བ། རེད་བ། འོ་དེའི་དབུ་བྲིས་པའི་སྐབས་ལ་འདི་ད་འོག་བ་ཞབས་ཀྱུ་དབུ་འདི་བྲིས་དགོས་རེད། ཧ་གོ་སོང་བས། གོ་སོང་བ། གོ་གི་འདུག་བས། འོ་འདི་ཀློག་པའི་སྐབས་ལ་ད་འོག་བ་ཞབས་ཀྱུ་དབུ་ཟེར་ཀློག་དགོས་རེད་མ་གཏོགས་ད་བ་ཞབས་ཀྱུ་བུ་ཟེར་ཀློག་ཡོད་མ་རེད། ད་འོག་བ་ཞབས་ཀྱུ་དབུ་ཟེར་ཀློག་དགོས་རེད། འོ་འདི་རེད། ཡ་ཡ། འོ་ད་དབུ་ཁྲིད་དེ་དག་ཆ་ཧ་གོ་སོང་། ད་འོག་བ་ཞབས་ཀྱུ་དབུ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད་རེད་འདུག་བ། དབུ་ཁྲིད་བྱས། དེ་ནས་དེའི་རྗེས་ལ་ནི་ངའི་གྲོགས་མོ་བོད་པ་རེད་ཟེར་ཅིག་སླེབས་སོང་བ། འོ་འདི་བྱས། ད་དེའི་འོག་ལ་ག་རེ་རེད་ཤག་ད་དཔེར་ན་འདི་ནང་ཡང་ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད་ཟེར་དེ་སླེབས་སོང་བ། དེ་ནས་རེད་ཟེར་བ། ཨ་ནི་བོད་ཀྱི་རྒྱལ་གླུ་ནི་སྲིད་ཞིའི་ཕན་བདེ་ཡིན། ཁ་སང་ང་ཚོ་འདི་ཅིག་ང་ཚོ་ཁ་སང་འདི་ཅིག་སྦྱངས་ཡིན་པ་ཡ། བོད་ཀྱི་རྒྱལ་གླུ་ནི་སྲིད་ཞིའི་ཕན་བདེ་ཡིན། ཨ་ནི་གངས་སེང་གི་རྒྱལ་དར་ནི་ ང་ཚོའི་རྒྱལ་དར་ཡིན་ཟེར་ཁ་སང་སྦྱངས་ཡིན་པ། འོ་དེ་རེད། ད་དཔེར་ན་བོད་ཀྱི་རྒྱལ་དར་ནི་ང་ཚོའི་རྒྱལ་དར་ཡིན། འོ་དེ་བྱས། འོ་དེ་རེད། ད་ང་བོད་ལ་དགའ། ང་བོད་མི་ལ་ཧ་ཅང་དགའ་ཟེར། ད་ཁྱོད་ཚོ་ཡར་མཉམ་གཅིག་ཀློག་དང་། འདི་གཅིག་ཀློག་དང་། ང་བོད་ལ་དགའ། ང་བོད་ལ་དགའ། ང་བོད་མི་ལ་ཧ་ཅང་དགའ། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། བོད་རྒྱལ་ཁབ་ཀྱི། ཨོ་ཡ། ད་འགྲིག་སོང་། ད་འགྲིག་སོང་། ད་ང་ཚོ་འདི་ཚན་པ་འདི་ཚར། ཨ་ཡ། ད་འགྲིག་སོང་། ད་ང་ཚོ་ཀློག་ཡ་ཡིན་ད། ད་ཏིང་ད་གིན་ཞུ་ཡ་ཆ་ཚང་ཞུས་ཚར་བ། ཁྱོད་ཚོ་ད་ལྟ་མགོ་ཚོས་ཡོད་ཤེས་རྩིས་ཡིན་ད། ད་ང་ཚོ་ཀློག་ཡ་དེ་ཤུགས་རྒྱབ་ཡིན་ད། ཀློག་པའི་སྐབས་ལ་ག་རེ་བྱེད་དགོས་ཟེར་ན། སྐད་ཆེན་པོ་རྒྱག་དགོས་ཀྱི་རེད། ཨ་ནི་ཕ་གིའི་སྦྱོར་ཀློག་བྱེད་པའི་སྐབས་ལ་སྒྲ་གདངས་ཡག་པོ་བཏོན་ཐུབ་ན། རྗེས་ལ་དག་ཆ་ལ་དཀའ་ངལ་ཡོད་མ་རེད། ཁ་སང་ངས་ཅིག་ཞུས་ཚར་ཡིན་པ། ཨོ་འདི་རེད། ད་ལྟ་དཔེ་ཕན་ཐོགས་ཡོད་རེད། སྐར་མ་གཅིག་ཞུ་ཨ། ད་ང་ཚོ་འདི་ནས་རིམ་པས་བྱས་ནས་ཀློག་རྒྱུ་ཡིན་ད། ཡ། ད་དང་པོ་དེ་ང་ཚོ་སུ་རེད་ཞེས་ཞུས་པ་ཡིན་ན། དང་པོ་དེ་ཚེ་རིང་སྐལ་བཟང་རེད་འདུག་བ། ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་འདི་ཅིག་སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱབ་ཀློག་ཨ། ཡ། ང་། བ་ན་རོ་བོ་ད་བོད། པ། ཡ་གི་གུ་ཡི་ན་ཡིན། ཨ་ནི་སྦྱོར་ཀློག་བྱས་ཚར་བའི་རྗེས་ལ་ནི་རིང་འཐེན་བྱས་ནས་ཁ་ཐུག་ཅིག་ཀློག་དང་། བོད་པ་ཡིན། ཨ་ནི་འདི་སྦྱོར་ཀློག་བྱེད་ཨ། ང་། བ་ན་རོ་བོ་ད་བོད། ལ། ད་ག་དགའ། ང་བོད་ལ་དགའ། ང་། བ་ན་རོ་བོ་ད་བོད། མ་གི་གུ་མི། ལ། ཧ། ཅ་ང་ཅང་། ད་ག་དགའ། ང་བོད་མི་ལ་ཧ་ཅང་དགའ། ད་འགྲིག་སོང་འགྲིག་སོང་། ཡག་པོ་དཔེ་ལོགས་སུ་བྱོས། དེ་ནས་དེའི་རྗེས་ལ་བསྟན་འཛིན་ཆོས་ལྡན་རེད་ད། བསྟན་འཛིན་ཆོས་ལྡན་ཡང་འདི་ནས་ཀློག་ཤོག་ད། ལ་ད་ལྷ། ས། ན་གི་གུ་ནི། བ་ན་རོ་བོ་ད་བོད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒེ་ལ་རྒྱལ། ས་རེ་ད་རེད། ལ་ལ་ལ། བསྟན་འཛིན་ཆོས་ལྡན། ལྷ་ས། ཏོག་ཙམ། བསྟན་འཛིན་ཆོས་ལྡན་འདི་ག་འདྲ་སེ་ཀློག་ཡིན་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཨོ། ནི། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། ཨོ་འགྲིག་སོང་འགྲིག་སོང་། ཨ་ནི་འདི་ཡི་གོ་དེ་ཡིན་ད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ག་ལ་བཏགས་གླ་ཞབས་ཀྱུ་གླུ། ན་གི་གུ་ནི། ས་ར་བཏགས་སྲ་གི་གུ་སྲི་ན་སྲིད། ས་ར་བཏགས་སྲ་གི་གུ་སྲི། ཞ་གི་གུ་ཞི། ཕ་ན་ཕན། བའོ་ད་ཆེན་མོ་བདེ། ཡ་གི་གུ་ཡི་ན་ཡིན། བོད་ཀྱི་རྒྱལ་གླུ་ནི་སྲིད་ཞི་ཕན་བདེ་ཡིན། བོད་ཀྱི་རྒྱལ་གླུ་ནི། རྒྱལ་གླུ་ཟེར་ན་ཧ་གོ་སོང་བས། རྒྱལ་ཁབ་ཀྱི་གླུ་རེད་བ། དེ་ནི་ང་ཚོ་དབྱིན་ཇི་ནང་ལ་National Anthem ཟེར་གི་འདུག་འོ་དེ་རེད། བོད་ཀྱི་རྒྱལ་གླུ་ནི་སྲིད་ཞི་ཕན་བདེ་ཡིན་ཟེར། འོ་དེ་འདྲ་བ་བྱས། ཨ་ནི་དེའི་གི་མཇུག་ལ་ནི་སྐལ་བཟང་ཆོས་སྒྲོན་རེད་དོ། སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་འདི་ཀློག་ད། སྐལ་བཟང་ཆོས་སྒྲོན་གོ་གི་འདུག་ཨ། གོ་འདུག་སྦྱོར་ཀློག་བྱེད་ལོ། སྦྱོར་ཀློག་བྱེད་ད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་རྒྱལ་དར། ན་གི་གུ་ནི། ང་། ཚ་ན་རོ་ཚོ། འ་གི་གུ་འཚོ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་རྒྱལ་དར། ཡ་གི་གུ་ཡི་ན་ཡིན། བོད་ཀྱི་རྒྱལ་དར་ནི་ང་ཚོའི་རྒྱལ་དར་ཡིན། ཨོ། ཡ་ད་འདི་སྦྱོར་ཀློག་བྱེད་ད། ལ་ཧ་བཏགས་ལྷ། ས། ན་གི་གུ་ནི། བ་ན་རོ་བོ་ད་བོད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་རི་ཁབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས། ར་ན་བ་རེ་ད་རྒྱལ་རེད། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། ཡག་པོ་དཔེ་ཀློག་སོང་། ད་འདིའི་རྗེས་ལ་དབང་རྒྱལ་ལགས་རེད་དོ། དབང་རྒྱལ་ཡིན་ད། དབང་རྒྱལ་ཡ་འདི་ཅིག་སྦྱོར་ཀློག་བྱེད་ད། བ་ན་རོ་བོ། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ན་གི་གུ་ནི། ང་། ཆ་ན་རོ་ཆོ། འ་གི་གུ་འི། ཆོས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ཡ་གི་གུ་ཡི་ན་ཡིན། བོད་ཀྱི་རྒྱལ་དར་ནི་ང་ཚོའི་རྒྱལ་དར་ཡིན། ད་དབང་རྒྱལ་ཡ་འདི་ཅི་ཡིན་ད། འདི་བརྗོད་ཀློག་བྱེད་ད། ང་། བ་ན་རོ་བོ་ད་བོད། ལ། ད་ག་དགའ། ང་། བ་ན་རོ་བོ་ད་བོད། མ་གི་གུ་མི། ལ། ཧ། ཅ་ང་ཅང་། ད་ག་དགའ། ང་བོད་ལ་དགའ། ང་བོད་མི་ལ་ཧ་ཅང་དགའ། འགྲིག་སོང་འགྲིག་སོང་། ཡག་པོ་དཔེ་ཀློག་སོང་། ཁྱོད་ཚོ་ཚང་མ་ཡག་པོ་ཀློག་སོང་ད། དེ་ནས་བློ་གསལ་ལ་ཡིན་ད། བློ་གསལ། ཡ། བློ་གསལ་ལ་ཡིན། འདི་ཅིག་ཀློག་ཤོག་ཐ་མ་ཞིག་འདུག་ཨ་དེ། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ན་གི་གུ་ནི། ང་། ཆ་ན་རོ་ཆོ། འ་གི་གུ་འི། ཆོས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ཡ་གི་གུ་ཡི་ན་ཡིན། བོད་ཀྱི་རྒྱལ་དར་ནི་ང་ཚོའི་རྒྱལ་དར་ཡིན། ཡ། ད་བློ་གསལ་ལ་འདི་ཡིན་ད། འདི་ཅིག་ཀློག་ད། གཉིས་པ་དེ། ང་། བ་ན་རོ་བོ་ད་བོད། ལ། ད་འོ་ག་ཧ་དགའ། ང་བོད་ལ་དགའ། ང་། བ་ན་རོ་བོ་ད་བོད། མ་གི་གུ་མི། ལ། ཧ། ཅ་ང་ཅང་། ད་འོ་ག་ཧ་དགའ། ང་བོད་མི་ལ་ཧ་ཅང་དགའ། འགྲིག་སོང་འགྲིག་སོང་། ཡག་པོ་དཔེ་ཀློག་སོང་། དེ་ནས་དེའི་རྗེས་ལ། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་གོ་གི་འདུག་པ། གོ་གི་འདུག་བསོད་ནམས་ཆོས་སྒྲོན་འདི་ཡིན་ད་ད། ཡ། བསོད་ནམས་ཆོས་སྒྲོན་འདི་ཅིག་ཀློག་ཤོག་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། བ། ར་གི་གུ་རི་ན་རིང་། པ་ན་རོ་པོ། ཆ་འགྲེང་བུ་ཆེ། མ་འོ་ཆ་ན་རོ་ཆོ་ག་མཆོག་ན་གི་གུ་ནི། ང་། ཚ་ན་རོ་ཚོ། འ་གི་གུ་འི། ཆ་ན་རོ་ཆོ་ས་མཆོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་འོ་བ་ཞབས་ཀྱུ་བོ། ག་ར་བཏགས་གྲ་གི་གུ་དྷི་ད་དྷིས། ཡ་གི་གུ་ཡི་ན་ཡིན། རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོའི་ཆོས་ཀྱི་དབུ་ཁྲིད་ཡིན། ཡག་པོ་དཔེ་ཀློག་སོང་། འོ་རེད། ད་ག་རང་རེད། རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོའི་ཆོས་ཀྱི་དབུ་ཁྲིད་ཡིན་ཟེར་བ། ཡག་པོ་དཔེ་ཀློག་སོང་། ད་དེ་ཟེར་དེ་ཡང་ཁྱོད་རང་གི་རང་ཅག་འདི་ཀློག་ཤོག་ཨ། སྐར་མ་གཅིག་དེ་ཨ། ཡང་ཁྱོད་རང་གི་འདི་ཅིག་ཀློག་ད་ད་ལྟ། ལ་ཧ་བཏགས་ལྷ་ས། ན་གི་གུ་ནི། བ་ན་རོ་བོ་ད་བོད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས། ར་འགྲེང་བུ་རེ་ད་རེད། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། འགྲིག་སོང་འགྲིག་སོང་། ལྷ་ས་ནི་བོད་རྒྱལ་ཁབ་ཀྱི་རྒྱལ་ས་རེད། ཡག་པོ་དཔེ་ཀློག་སོང་། ད་དེ་ཟེར་ཨ། དེ་ནས་འདིའི་རྗེས་ལ་སུ་རེད་ཤག་བསྟན་འཛིན་ནོར་འཛིན་ལ་རེད་དོ། ནོར་འཛིན་ཡིན་ད། ནོར་འཛིན་ང་ཚོ་ཡར་ཅིག་འགྲོ་ཤག་ད་དེ་ལ། ཡ། ནོར་འཛིན་ལགས་འདི་ཅིག་ཀློག་དང་། འདི་ཅིག་ཀློག་དང་། དྲུག་པ་དེ། ང་། འ་གི་གུ་འི། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། མ་ན་རོ་མོ། ཉ་གི་གུ་ཉི། ཧ་ན་རོ་ཧོ་ང་ཧོང་། ལ། བ་ཧྲ་ཞབས་ཀྱུ་ཧྲོ། ག་ས་གྲོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་ཡོ་ད་ཡོད། ར་མོ་རེ་ད་རེད། ངའི་གྲོགས་མོ་གཉིས་ཧོང་ལ་གྲོགས་ཀྱི་ཡོད་རེད། ཨ་ནི་འདི་ཅིག་ཀློག་དང་། ཏེ་ཟ་ཏེ་ཟ་ཏེ་བཞག་ཤོག་འབྱོར་འདི་ཀློག་འདྲི་ས་རེད། ནོར་འཛིན་ལགས་འདི་ཅིག་ཀློག་དང་། ཐ་མ་ཞིག་ཐ་མ་ཞིག་འདུག་ཨ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། མ་ན་རོ་མོ། ད་འགྲེང་བུ་དེ་ང་དེང་། ས་ང་སང་། ག་པ་ར་པར། བ་ཧྲ་ཞབས་ཀྱུ་ཧྲོ། ག་ས་གྲོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ད་མ་དམ། ཁྱེད་ཀྱི་གྲོགས་མོ་དེང་སང་ག་པར་བཞུགས་ཀྱི་ཡོད་རེད་དམ། ཨོ། ཁྱོད་ཀྱི་གྲོགས་མོ་དེང་སང་ག་པར་བཞུགས་ཀྱི་ཡོད་རེད་དམ། འགྲིག་སོང་འགྲིག་སོང་། ཁྱེད་ཚོ་ཚང་མས་ཡག་པོ་དཔེ་ཀློག་སོང་། དེ་ནས་ནོར་འཛིན་གྱི་ད་བསྟན་འཛིན་དོན་གྲུབ་རེད་དོ། བསྟན་འཛིན་དོན་གྲུབ་ཡིན་ད། དེ་ལ་ཡོད། བསྟན་འཛིན་དོན་གྲུབ་ཏིས་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་འདུག་ཨ། ཡ་ཡ། གོ་གི་འདུག་ཡ་ད་བསྟན་འཛིན་དོན་གྲུབ་གོ་གི་འདུག་ན་འདི་ཅིག་ཀློག་ཤོག་ད་10པ་དེ། ཡ་ཡ། ཉ་གི་གུ་ཉི། ཧ་ན་རོ་ཧོ་ང་ཧོང་། ལ། ག་ན་མ་ནམ། ག་ཤ་གི་གུ་ཤི་ས་ཤིས། ས་ག་བཏགས་སྒ་ཡ་བཏགས་ ཀྱ་གི་གུ་ཀྱི་ད་ཀྱིས། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ར་འགྲེང་རེ་ད་རེད། ད་ལྟ་རི་རི་ནས་ཀློག་དང་། རི་འདེད་བྱས་ནས་ག་འདྲ་ཞིག་ཀློག་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད། ཨོ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་གསུངས། དེ་ནས་འདི་ཅིག་སྦྱོར་ཀློག་ཅིག་ཀློག་དང་། རི་འདེད་བྱས་ནས་ཅིག་ཀློག་དང་། ཡ་ཡ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། མ་ང་། བ་ན་རོ་བོ་ད་བོད། ལ་ལ་ན་རོ་ལོ། མ་ང་མང་། པ་ན་རོ་པོ། བ་ས་བཏགས་བསྡ་ད་བསྡད། པ་ཡ་གི་གུ་ཡི་ན་ཡིན། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། འགྲིག་འགྲིག་ད་ཚང་མ་གིས་ཀློག་ཚར་སོང་ཨ། ད་ཚང་མ་ཀློག་ཚར་ན་འགྲིག་ཤག་ད་ང་ཚོ་འོག་ལ་ཡར་ཅིག་བཏང་ཤོག་ག་བ་ག་བ་ལེགས་ད་ཡིན་ད། བསྟན་འཛིན་དོན་གྲུབ་ཁྱོད་རང་རང་ཀློག་ཤོག་ཨ། ཡ་ཡ། དེ་སྐར་མ་གཅིག་ཞུ་བ། ད་ལྟ་ངེད་ཀྱི་འདི་ཅིག་ཡིན། ད་ལྟ་ང་ཚོ་སློབ་ཚན་ནང་ལོགས་ལ་ངོ་སྤྲོད་ཚན་པ་རེད་བ། ངོ་སྤྲོད་བྱེད་ཆེད་ད་ག་ནང་བཞིན་གྱི་རྩོམ་འབྲི་བྱེད་ཡས་ཀྱི་སློབ་ཚན་འདི་རེད་འདུག་བ། ང་ཚོ་སློབ་ཚན་ནང་ལ་དངོས་གནས་བྱས་ན་འདི་ལྟ་ཡོད་མ་རེད། གོ་སོང་བས། གོ་སོང་། འདི་ཡོད་མ་རེད། ཡིན་ན་ལས་ང་ཚོ་བོད་པ་ཡིན་པའི་ཆ་ནས་ལ་འདི་ཚོ་བཤད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕྱོགས་གཞན་པ་ཞིག་ནས་སློབ་ཚན་ནང་ཡོད་མ་རེད་དེ། ངོ་སྤྲོད་བྱེད་ཡས་དེ་ཚན་པ་ཡོད་རེད་དེ། ངོ་སྤྲོད་བྱེད་ཡས་དེ་རེད། ཁྱོད་རང་ཚོ་ད་ལྟ་དེ་ལུང་པ་ག་བ་ཡོད་པ་ཡིན་ན་མི་རིགས་གཞན་པ་མཉམ་དུ་ཐུག་གི་རེད། ཐུག་པའི་སྐབས་ལ་སོ་སོ་ངོ་སྤྲོད་བྱེད་དགོས་རེད་བ། ང་བོད་པ་ཡིན་ཟེར་ལབ་དགོས་རེད་བ་ཡ། ད་ང་བོད་པ་ཡིན། ཨ་ནི་ང་ཚོ་གི་རྒྱལ་ཁབ་ཨ་ནི་མིང་ལ་བོད་ཟེར་གི་རེད། ང་ཚོའི་རྒྱལ་ཁབ་ལ་རྒྱལ་གླུ་ཡོད་རེད། རྒྱལ་གླུ་གི་མཚན་ལ་སྲིད་ཞི་ཕན་བདེ་ཟེར་ཞུ་གི་ཡོད་རེད་ཟེར་ལབ་དགོས་རེད་བ། ད་ནང་བཞིན་ང་ཚོའི་རྒྱལ་ཁབ་ལ་ག་རེ་ཟེར། རྒྱལ་དར་ཡོད་རེད། རྒྱལ་དར་ལ་གངས་སེང་གི་རྒྱལ་དར་ཞུ་གི་ཡོད་རེད། འོ་ན་བོད་ཀྱི་རྒྱལ་དར་ཞུ་གི་ཡོད་རེད་ཟེར་ངོ་སྤྲོད་བྱེད་དགོས་རེད་བ། མ་རེད་པས། རེད་བ། གོ་གི་འདུག་པས། གོ་གི་འདུག་པས། ཨ་ནི་ད་ནང་བཞིན་གྱི་ད་ལྟ་འདི་གཟིགས་དང་། ང་བོད་པ་ཡིན་ཟེར། ང་ཚོ་ཉུང་མཐའ་ལ་ཡང་མ་མཐའ་ཡང་སོ་སོ་གི་སེམས་པ་ནང་ལོགས་ལ་ག་རེ་དགོས་ཟེར་ལབ་ན། ཨོ་ང་བོད་པ་ཡིན་ཡ་བསམ་པའི་གི་བསམ་བློ་དེ་ངེས་པར་དུ། ཨོ་ང་ཚོ་བོད་པ་ཡིན་ཟེར་གི་བསམ་བློ་དེ་ངེས་པར་དུ་དགོས་རེད། ཤེས་སོང་བ། དེ་རེད། ཨ་ནི་ད་ནང་བཞིན་གྱི་ད། ལོ་ལོ་གསུངས་དང་། ཧྲི་ཏི་དང་ཌི་ལེ་ག་རེ། ལ། ཧྲི་ཏི་ཧྲི། ཨ་ལ་ལེ། ད་ཕལ་ཆེར་ཤུགས་ཀྱིས་ང་འདི་གསུང་གི་ཡོད་ས་རེད། ད་ལྟ་ང་ཚོ་གི་སྦྱོར་ཀློག་ཟེར་བཞིན་འདུག་ཨ། སྦྱོར་ཀློག་སྦྱོར་ཀློག་རྒྱབ་པའི་སྐབས་ལ་ང་བ་ན་རོ་བོ་ད་བོད་ཟེར་ལབ་ཀྱི་རེད་བ། མ་རེད་པས། ལ་རེད། འདི་སྦྱོར་ཀློག་སྦྱོར་ཀློག་ཟེར་ལ། ད་ང་ཚོ་ཡ་ལུང་པ་ཁ་ཤས་ལ་འདི་ལ་སྦྱོར་ཀློག་མ་ཀློག་པ་བྱས་བྱས་འབྲི་དེབ་ཟེར་ལ། འབྲི་དེབ། ཡི་གེ་འབྲུ་རེ་རེ་རེ་དེ་ནས་ཀློག་པ། དཔེར་ན་ང་བ་ན་རོ་བོ་ད་བོད། ཡི་གེ་འབྲུ་རེ་རེ་ཀློག་གི་འདུག་བ། མི་འདུག་པས། ཧ་གོ་སོང་། དེ་ཨོ་འབྲི་དེབ་ཟེར་ལབ་པ་རེད། ད་རིང་ལྡན་ཟེར་ལབ་པ་འདུག་རིང་ལྡན་ཟེར་ལབ་པ་སྐབས་ལ་ནི་ཁ་ཐུག་ཀློག་ཡི་གེ་སྦྲེལ་ནས་ཀློག་པ་ཟེར། དཔེར་ན་ང་བོད་པ་ཡིན་ཟེར་བཞིན་འདུག་བ། ཨོ་དེ་ལ་རིང་ལྡན་ཟེར་ལབ་པ་རེད། ཡི་གེ་གཉིས་ཕན་ཚུན་སྦྲེལ་ནས་ཀློག་པ་དེ་ལ་རིང་ལྡན་རིང་ལྡན་ཟེར་དེ་འདྲ་ལབ་པ་རེད། གོ་སོང་བས། ད་དེ་ས་ཆ་གི་ཡུལ་སྐད་བཟོ་ན་ཆགས་འགྲོ་གི་རེད། ད་རྡོག་རྡོག་ག་རེ་ཞུ་ཟེར་ན་སྦྱོར་ཀློག་བྱེད་པ་ཟེར་ལབ་ན་ང་བ་ན་རོ་བོ་ད་བོད་ཡི་གེ་རེ་རེ་རེ་འདེམས་པ་འདི་གོ་རེད་བ། འགྲིག་སོང་བ། ལ་རེད། ཡིན་ན་ཐུགས་རྗེ་ཆེ་གནང་། ཨོ། ད་ད་ལྟ་འདི་འདི་ནང་ལ་ངས་ག་རེ་བྲིས་ཡོད་ཟེར་ན། ང་ཚོ་ཚང་མ་སུ་རེད། ད་དང་པོ་དེ་ལ་ད། ང་ཚོ་ཚང་མ་སུ་རེད། བོད་པ། ཨོ་བོད་པ་རེད་བ་ཡ། ཨོ་འདི་ང་ཚོ་ངས་ད་ལྟ་འདི་ལ་ག་རེ་བྱས་ལ་བསམ་བློ་འཁོར་ཡོད་ཟེར་ལབ་ན། ང་ཚོ་ཚང་མ་བོད་པ་རེད། གོ་སོང་བ། ད་ཁྱོད་རང་བཤད་ས་ཨ་མདོ་ལ་ཡིན་པ་ན་རེད། ཁམས་ལ་ཡིན་ན་རེད། དབུས་ལ་ཡིན་ན་རེད། ང་ཚོ་ཚང་མ་སུ་རེད། བོད་པ་རེད་བ་ཡ། མ་རེད་པས། ཨོ་ཡ། ནི་ད་ནང་བཞིན་གྱི་ནི། ཨ་ནི་ང་ཚོ་ག་རེ་བསམ་བློ་དགོས་རེད་ཟེར་ལབ་པ་ཡིན་ན། ད་དེང་སང་ང་ཚོ་གི་བཙན་བྱོལ་ནང་ལོགས་ལ་མི་རྒན་པ་དེ་འདྲའི་གཞུང་ཞབས་ཀྱི་ལས་ཀ་བྱེད་མཁན་འཛིན་སྐྱོང་བྱེད་མཁན་ཡོད་རེད། ཁོང་ཚོ་རིམ་པས་རིམ་པས་ལོ་ཆེར་ཆེར་ཆེར་འགྲོ་བྱས་ནས་ཁོང་ཚོ་སེམས་པ་གི་ག་ཚད་སྤྱི་པའི་གི་ལས་ཀ་བྱེད་སྙིང་བྲོ་བ་ཡིན་པ་ནི་ལུས་ཀྱིས་མ་ལྕོགས་པ་ཅིག་དཀའ་ངལ་འཕྲད་ཀྱི་རེད། དེའི་སྐབས་དེ་ལ་ད་ལྟ་ཁྱོད་རང་ཚོ་མ་འོངས་པའི་སོན་རྩ་རེད་བ། མ་རེད་པས། མ་འོངས་པ་ཡར་ཆེན་པོ་ཆགས་པའི་སྐབས་ལ་ཁྱོད་རང་ཚོ་བོད་པའི་གི་རྩ་དོན་དེ་བོད་པའི་གི་ལས་ཀ་བྱེད་མཁན་དེ་ཁྱོད་རང་ཚོ་ཆགས་ཀྱི་རེད་བ། དེའི་སྐབས་ལ་ཁྱོད་རང་ང་ཨ་མདོ་ཡིན་ཟེར་ཡ་དང་། ང་ཁམས་གཞུང་ནས་ཡིན་ཟེར་ཡ་དང་། ང་དབུས་པ་ཡིན་ཟེར་བྱས་ནས་བོད་པ་ནང་ལོགས་ལ་གཅིག་གཅིག་མ་དགའ་བ་བྱས་བསྡད་བསྡད་བཞིན་མི་འདུག་བས། དེ་འདྲའི་གི་བསམ་བློ་མེད་པ་བྱས་བྱས་ང་ཚོ་ཚང་མ་ལོ་བོད་པ་རེད་ཟེར་དེའི་བསམ་བློ་དགོས་རེད། གོ་སོང་བ། ཨོ་དེ་འདྲ་སོང་ཙང་ནས་ང་བོད་ལ་དགའ་ཟེར། ང་ཚོ་གི་ལུང་པ་བོད་ལ་ང་དགའ་བོ་ཡོད་ཟེར། ལྷག་པར་དུ་འདི་ཟེར་ཡ་འདི། ང་བོད་མི་ལ་ཧ་ཅང་དགའ་ཟེར། ད་བོད་པ་ནང་ལོགས་ཕན་ཚུན་གཅིག་ལ་གཅིག་དགའ་བོ་བྱེད་ཀྱི་རེད་མ་གཏོགས། ཨ་ནི་གཅིག་གཅིག་ལ་ཁྱོད་ཨ་མདོ་རེད། ཁོ་ཁམས་པ་རེད། ཁོ་དབུས་གཙང་རེད་ཟེར་ནས་མ་དགའ་བ་བྱས་བསྡད་དེ་དེ་བྱས་མེད་རེད། གོ་སོང་བ། ཨོ་འདི་ནང་ད་ལྟ་འདི་ཟེར་ད། ང་ ང་བུད་མེད་ལ་ཧ་ཅང་དགའ། བུད་མེད་ལ་དགའ་བ་མ་ཚད་ག་འདྲ་ཟེར་དགའ། ག་ཚོད་དགའ་གི་ཟེར་ལབ་ན། ཧ་ཅང་དགའ་གི་ཡོད་ཟེར། ཤེས་སོང་བས། ད་ཁྱོད་རང་ཚོ་ད་ལྟ་འདི་དེ་བསམ་བློ་བཏང་དགོས་རེད་ད། ཨོ་ང་དབུས་གཙང་རེད། ཁོ་ཁམས་པ་རེད། ཁོ་ཨ་མདོ་རེད་ཟེར་དེ་འདྲ་མེད་པ་ཅིག་ང་ཚོ་ཚང་མ་ལོ་མི་རིགས་གཅིག་ཡིན། ང་ཚོ་ཚང་མ་ལོ་སུ་རེད་ཟེར་ལབ་ན་བོད་པ་རེད་ཟེར་ལ་གོ་སོང་བ། ཨ་ནི་ང་ཚོ་ཚང་མ་ལོ་བོད་རིགས་སྤུན་ཟླ་རེད། དེ་འདྲ་སོང་ཙང་ང་བུད་མེད་ལ་དགའ་བོ་ཡོད་ཟེར་ལ་གོ་སོང་བས། ཤེས་སོང་བ། ཨོ། དེ་ང་ཚོ་ངེས་པར་དུ་བསམ་བློ་དགོས་རེད་ད། ད་ལྟ་ཁྱོད་རང་ཚོ་ཆུང་ཆུང་རེད། རིམ་པས་ཡར་ཆེར་ཆེར་འགྲོ་བའི་སྐབས་ལ་སྤྱི་ཚོགས་ཀྱི་འགན་འཁུར་མཁན་དང་། ཨ་ནི་ལུང་པ་གི་དབུ་ཁྲིད་ཁྱོད་རང་ཚོ་ཆགས་ཡོང་རེད། དེའི་སྐབས་དེ་ལ་ཨ་ནི་ཕྱོགས་རིས་བྱས་བྱས་སྐད་ཆ་བཤད། ཕྱོགས་རིས་བྱས་བྱས་ལས་ཀ་བྱས་དེ་ན་ནི་བོད་སྤྱི་པའི་གི་ལས་ཀ་ལ་འཐུས་ཤོར་འགྲོ་ཡ་དང་། ཨ་ནི་ཅིག་སྤྱི་པ་ལ་གྱོང་རག་ཡ་དེ་ནི་ཡོང་གི་འདུག་བ། དེ་མ་ཡོང་བ་ཅིག་ཚང་མ་ལོག་གི་ང་བོད་པ་ཡིན་ཟེར་གི་བསམ་བློ་འཁྱེར་བཞག་ན། ཨ་ནི་ཁོ་ཁམས་པ་རེད། ཁོ་མདོ་སྟོད་རེད། ཁོ་མདོ་སྨད་རེད། ཁོ་དབུས་གཙང་རེད་ཟེར་དེ་རྙོག་དྲ་དེ་སླེབས་གི་མ་རེད། ཁྱོན་ནས་གོ་སོང་བས། ད་ལྟ་ཁྱོད་རང་ཚོ་ལོ་ཆུང་ཆུང་དེ་ཚང་མ་དེ་བསམ་བློ་འཁོར་རེད། ད་ང་ཚོ་འདིར་ངས་ཞུ་ཡ་དེ་སློབ་ཚན་དེ་ང་ཚོ་ངོ་སྤྲོད་བྱེད་པའི་གི་སློབ་ཚན་དེ་ཙམ་པ་འདི་ཚོ་ཐད་ཀར་འབྲེལ་བ་ཡོད་རེད། དེ་བྱས་ནས་ངས་ཞུ་བསྡད་ཀྱི་རེད། གོ་སོང་བ། ལྷག་པར་དུ་ང་ཚོ་ནི་གཞོན་སྐྱེས་ཡིན་དུས་ཙམ་པ་འདི་ཚོ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་འདུག་བ། འོ་དེ་རེད། གསལ་པོ་ཆགས་སོང་བ། ལགས་གསལ་པོ་ཆགས་སོང་རྒན་ལགས། ཐུགས་རྗེ་ཆེ། ཨ་ནི་ད་དེ་ནས་མ་དེ་ད་ལྟ་ང་ཚོ་བསྟན་འཛིན་དོན་གྲུབ་ཀློག་ཚར་བ། ད་བསྟན་འཛིན་ནོར་འཛིན་ཅིག་ཀློག་ཤོག་བ། བསྟན་འཛིན་ནོར་འཛིན་ཡིན་ད། ཡ་ནོར་འཛིན་ལ་འདི་ཡིན་ད། ནོར་འཛིན་ལ་འདི་ཅིག་ཀློག་དང་11་པ་དེ། ལགས་སོ། ཉ་གི་གུ་ཉི། ཧ་ན་རོ་ཧོ་ང་ཧོང་ལ། ག་འོ་ན་མ་གནམ། ཤ་གི་གུ་ཤི་ས་ཤིས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་ཞ་ན་མོ་ཞེས། ད་ར་བཏགས་དྲ་ག་དྲག། ཡ་ན་ཡོ་ད་ཡོད། ར་ན་མོ་རེ་ད་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་འདི་ཅིག་སྦྱོར་ཀློག་བྱེད་དང་། བརྒྱད་པ་དེ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན་མ་ང་། ར་ག་བཏགས་རྒ་ཡ་བཏགས་རྒྱ། ན་ག་ནག་ལ། ལ་ན་ལོ། ག་ཧྲ་ས་ཧྲིས། བ་འོ་ས་ད་བསྡ་ད་བསྡད། པ། ཡ་གི་གུ་ཡི་ན་ཡིན། སྔོན་མ་ང་རྒྱ་ནག་ལ་ལོ་ཁ་ཤས་བསྡད་པ་ཡིན། ད་འགྲིག་སོང་། ད་ཏིས་དེ་ཨ། ད་ངས་འདི་ལ་འདི་བྱས། ད་ད་རིང་གི་ནང་ལས་ཞིག་རེད་བ། ངས་ནང་ལས་དེ་ཁྱོད་རང་ཚོ་ཏིས་སྟོན་གོ། རྗེས་ལ་ངས་ད་ལྟ་ཝ་ཙབ་ཚོགས་པ་ནང་ལོགས་ལ་པར་རྒྱག་བཞག་གི་རེད་བ། འདི་གཟིགས་ཀྱི་འདུག་བ། མཐོང་གི་འདུག་པས། མཐོང་མི་འདུག་རྒན། ཨོ་ད་མཐོང་འདུག་རྒན་ལགས། ང་མཐོང་གི་འདུག་ཨོ་ཡ། མཐོང་གི་འདུག་ད་འདི་ག་རེ་བྱས་རེད་ཟེར་ལབ་ན་འདི་གཟིགས་ཨ། ནང་ལས་ཀྱི་འོག་གི་བར་སྟོང་ཟེར། བར་སྟོང་ཟེར་ནི་སྟོང་པ་དེ་རེད་བ། དེ་འདི་ཚོ་ལབ་ཀྱི་རེད། འདི་ཚོ་ནི་ཁ་སྐོང་བྱས་ཟེར། ཁ་བསྐང་བ་ཟེར་ལབ་ན་དབྱིན་ཇི་ནང་ལ་fill up ཟེར་བཞིན་འདུག་བ། ད་འདི་སྟོང་པ་འདི་ཁྱོད་རང་ཚོ་ཚིག་ཡང་ཚིག་བཀང་ཡང་རེད། ཨ་རོགས་བླུག་ཡ་རེད། གོ་སོང་བས། ད་ག་འདྲ་སེ་བླུག་ཟེར་ན་དཔེར་ན་འདི་ཨ། བོད་ལ་གནམ་ནི་བར་སྟོང་གཅིག་ཞལ་བར་སྟོང་གཅིག་གྲང་མོ་ཡོད་རེད་ཟེར་ལབ་སོང་བ། འོ་ད་དེ་གནམ་ཟེར་དེ་བར་ལ་ཁྱོད་རང་ཚོ་གི་ཚིག་གཅིག་བླུག་ཡ་རེད། ཞལ་ཟེར་གི་རྗེས་ལ་ཚིག་གཅིག་བླུག་ཡ་རེད། ད་བོད་དེ་ང་ཚོའི་གི་རྒྱལ་ག་རེ་རེད་དེ་བྲིས་ཡ་རེད། ལྷ་ས་ན་ང་ཚོའི་གི་རྒྱལ་ཨ་ནི་ག་རེ་བྲིས་ཡ་དེ་བྲིས་ཡ་རེད། རྒྱལ་བ་རིན་པོ་ཆེ་མཆོག་ནི་ང་ཚོའི་ཆོས་ཀྱི་དབུ་ཡིན་ཟེར་ལབ་རེད། གསལ་པོ་ཆགས་སོང་བས། གསལ་པོ་ཆགས། ཡ་ད་ཁྱོད་རང་ཚོས་ཅི་ལབ་ད། ད་དང་པོ་དེ་ནང་ག་རེ་བླུགས་ས་རེད། ཤིས། བོད་ལ་གནམ་ དང་པོ་དེ་ལ་བོད་ལ་ཞེ་དྲག་གྲང་མོ་ཡོད་རེད། བོད་ལ་གནམ་གཤིས་ ཞེ་དྲག་གྲང་མོ་ཡོད་རེད། ད་ཁྱོད་རང་ཚོ་གི་སང་ཉིན་འདི་ཚོ་བཀང་བྱས་པར་བརྒྱབ་ནས་ག་རེ་བྱེད་དགོས་རེད། ང་ལ་བཏང་ཡ་རེད། གོ་སོང་བ། ལགས་མགོ་ཚོས་སོང་ཨོ་ཡ། རྒན་ལགས། ནི། ཁ་སང་ངས་ཨེ་འདྲ་ཅིག་ཞུས་ཡིན་པ། དཔེར་ན། འདི་ཡང་བསྐྱར་ཅིག་ཞུ་དགོས། སྟབས་བདེ་བོ་ཡོད་རེད། ག་རེ་བྱས་རེད་ད། རྦད་དེ་ཡར་འགྲོ་ས་དོ། དཔེར་ན་འདི་འདྲའི་འདྲ་བོ་ཡིན་པ་ཡིན་ན་འོ་དེ་ངས་འདི་ཅིག་ཞུ་དགོས། ད་འདི་ལ་དོན་མ་སོང་གལ་ཡེ་མ་རེད། དཔེར་ན་འདི་འདྲའི་འདྲ་བོ་ཡིན་ན་ཁོང་ཡང་བོད་པ་རེད་ཟེར་སླེབས་སོང་བ། ཁོང་ཡང་བོད་པ་རེད་ཟེར་སླེབས་པའི་སྐབས་ལ་འདི་གི་རྗེས་འཇུག་དེ་ད་རེད་དོ་བ་ད། ཤད་རྒྱབ་ཡ་ཡོད་རེད་བ། ཁ་སང་ངས་ཞུ་བ་ནང་བཞིན་གལ་སྲིད་འདི་ཚོ་གི་རྗེས་ལ་ག་འདྲ་བོ་ཞིག་སླེབས་པ་ཡིན་པ་ཡིན་ན་ཤད་རྒྱབ་ཡ་ཡོད་མ་རེད་ཞུས་ཡིན་པ་དྲན་གྱི་འདུག་བས། གི་འདུག་རྒན་ ལགས། གསལ་པོ་འདུག་བས། ཨོ་འདི་རྗེས་ལ་ག་རྗེས་འཇུག་སླེབས་སོང་ན་མ་བྲིས་ཨ། ཨོ་ད་ལྟ་འདི་ནང་ལ་ག་རྗེས་འཇུག་མི་འདུག་བ། ད་རྐྱང་རྐྱང་རེད་དེ་ཤག་ད་དང་ན་འདི་ཚོ་བྲིས་ཡ་ཡོད་རེད། ག་གཅིག་པུ་ལ་བྲིས་ཡ་ཡོད་མ་རེད། ག་ལ་འདི་གི་ཤད་དེ་རྒྱབ་ཡ་ཡོད་མ་རེད། གོ་སོང་བས། གོ་སོང་བ། གོ། ཨོ་ད་ལྟའི་ཞུ་ཡ་འདི་ནང་ལ་ག་རྗེས་འཇུག་སླེབས་མི་འདུག་ཨ་ནི་ད་རུང་འདི་ཡ་ ཡང་བསྐྱར་ཅིག་ཞུ་དགོས་ཀྱི་ཡོད་རེད། འདི་ཟེར་ད། འདི་གི་མཐའ་ལ་ག་རེ་ཞིག་པ་རེད་འདུག་བ། པ། ཨོ་པ་གི་རྗེས་ལ་ཁ་ཐུག་ག་རེ་ཤད་འདུག་བ་ཤད། ད་ནང་བཞིན་འདི་ལ་ག་རེ་ད་རེད་འདུག་ད་གི་རྗེས་ལ་ཁ་ཐུག་ག་རེ་ཤད་འདུག་བ། ད་ནང་བཞིན་གྱི་འདིའི་རྗེས་འཇུག་དེ་ས་རེད་བ། ས་དང་དེའི་རྗེས་ལ་ཁ་ཐུག་ག་རེ་ཞིག་ཤད་འདུག་བ། ད་འདི་ཟེར་ཡ་འདི་ག་རེ་ཤད། འདི་རྗེས་འཇུག་ག་རེ། ང་། ང་། ཨོ། ང་གི་རྗེས་ལ་ཁ་ཐུག་ཤད་འདུག་དེའི་བར་ལ་ཚེ་འདུག་ག་རེ་འདུག་དེ་ཐུག་ལ་བཞག་ད། ཚེ་འདུག་རྒན། ཚེ། ཚེ་ཚེ་འདུག་བ། ཚེ་ཚེ་ཟེར་ལོ། ནམ་རྒྱུན་ང་ཚོ་ཁ་སྐད་ནང་ལོགས་ལ་ཚག་ཚག་ཟེར་ལབ་དགོས་རེད། དངོས་གནས་བྱས་ན་ཚ་འགྲེང་བུ་ཚེ་ག་ཚེ་རེད། གོ་སོང་བས། ཨོ་ད་འདི་ཡག་པོ་གཟིགས་ཤོག་ཨ། ཁྱེད་རང་ཚོ་གིས་འདི་འདྲའི་བྲིས་པའི་སྐབས་ལ་ང་རྗེས་འཇུག་སླེབས་པ་ཡིན་ན་ཁ་ཐུག་འདི་ཤད་དེ་བྲིས་ཡ་ཡོད་མ་རེད་ད། ག་རེ་བྲིས་དགོས་རེད། དེའི་བར་ཚེ་དེ་རྒྱག་དགོས་རེད། གོ་སོང་བས། ཚེ། ཨོ་ཚེ། ཚ་འགྲེང་བུ་ཚེ་ག་ཚེ། ཚེ་ལབ་ད། ཚ་འགྲེང་བུ་ཚེ་ག་ཚེ། ཚ་འགྲེང་བུ་ཚེ་ག་ཚེ། ཨོ། ཚེ་ལབ་རེད། ང་ཚོ་ཁ་སྐད་ནང་ལབ་གི་ལ་ཚག་ཚག་ཟེར་ལབ་རེད། དངོས་གནས་བྱས་ན་ཚེ་ཟེར་ལབ་རེད། ཨོ། ད་འདི་ཟེར་ཡ་འདི་ད་ག་རང་འདི་འདུག་བ་དེ། ང་བྱས་ཚེ་བྱས་དེ་རྗེས་ལ་ཤད་རྒྱག་འདུག་ཨ། འགྲིག་སོང་བས། འགྲིག་སོང་། བྱུང་སོང་བས། ད་འདི་ཟེར་ད། འདི་ས་རེད། ས་གི་རྗེས་ལ་ཚེ་འདུག་མི་འདུག་མི་འདུག་ལ་འདུག་ཨོ། ས་གི་རྗེས་ལ་ཁ་ཐུག་ཤད་རྒྱག་པ་མ་གཏོགས་ཚེ་ཡོད་མ་རེད་ད། ད་ནང་བཞིན་འདི་ད་རེད་དོ། ད་རྗེས་ལ་ཁ་ཐུག་ཤད་མ་འཐེན་ཤག་རེད་མ་གཏོགས་ཚེ་ཡོད་མ་རེད་ད། འདི་ཚོ་ཅི་ཡང་ཡོད་མ་རེད། ང་གཅིག་པུ་མི་ཚེ་རེད། གོ་སོང་བ་ད། འདི་ལ་ང་འདུག་བ། ཚེ་བྲིས་འདུག་བ། ང་བྱས་ཚེ་ཡོད་རེད། ང་ཚེ་བྲིས་ཡོད་རེད། ད་ལྟ་དོ་རུང་བྱུང་སོང་བས། ཨོ་ད་ཁྱོད་རང་ཚོ་གཅིག་ལ་ནང་ལས་བྲིས་པའི་སྐབས་ལ་འདི་བྲིས་མ་ཡོང་བ། ཨོ་ཁེ། པ་ཐ་དང་ས་ཚང་མ་ལ་དབུ་ཅན་ནང་ལ་ཚེག་ཐུང་འདི་དགོས་མ་རེད། ཨ་ནི་ག་ལ་འོན་འདི་དེ་ཚོ་གཉིས་ཀ་དགོས་མ་རེད། ཨ་པ་དང་ད་འགྲིག་སོང་བས། ཡ་ཡ། ད་དེ་ཟེར་ཨ། ད་དེ་རིང་ང་ཚོ་གི་ནང་ལས་དེ་འདི་ཡིན་ད། ཁྱོད་རང་ཚོ་བྲིས་ནས་སང་ཉིན་ང་བཏང་ཤོག་གོ་སོང་བ། ཡ་ཡ། ཨ་ནི་ད་ལྟ་ང་ཚོ་འདི་ནང་ལོགས་ལ་སྐར་མ་གཅིག་ཞུ་བ། ད་ལྟ་འདི་ད་གིན་གཉིས་ཡོད་བ། བསྟན་འཛིན་དོན་གྲུབ་ཡིན་པ། བསྟན་འཛིན་དོན་གྲུབ་གཅིག་བྱས། ཨ་ནི་ཚེ་རིང་སྐལ་བཟང་། ཁྱོད་རང་གཉིས་བསྡད་བྱས་གཞན་པ་ཚོ་མར་ཐོན་བྱས་འགྲིག་རེད། ཁྱོད་རང་གཉིས་ང་ལ་ཁ་པར་འདྲ་སྤྲད་ལོ། ལགས་སོ། ཡ་ཡ། འདིས་དེ་ངའི་ཁ་པར་འདྲ་ལེན་དགོས་འདིས་དེ།